ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་འདི་དེ་རིང་གི་སྐོར་ལ་ག་རེ་ཞུ་ཡས་ཡིན་ལབ་ན་རེད་བ། ཨ་ནི་འདི་ཡིན། སྐྱབས་བཅོལ་གྱི་དོ་པེ་རིས་ལ་སྐྱབས་བཅོལ་གྱི་ཏིས་ག་ལ་འོ་ད་ད་ལྟ་གནས་ཚུལ་གྱི་ད་འགྲོ་སྟངས་རེད་ད། སྔོན་མ་དུ་ལ་མི་མང་པོ་ཡོད་མ་རེད་བ། ད་དེང་སང་མི་མང་པོ་བྱས་སླེབས་བྱས། ཨ་ནི་བྱས་ཙང་ཨ་ནི་སྐྱབས་བཅོལ་ཕལ་ཆེར་ཕྱི་ལོགས་བཞུགས། ཨ་ནི་ག་ལ་བར་ད་འདི་བསྡད་ས་དེ་ཚོ་གྲུ་གཟིངས་ནང་བསྡད། ཨ་ནི་ཤིང་ནགས་ནང་བསྡད། ཨ་ནི་མང་པོ་འདུག་བ། ཨ་ནི་གནས་སྐབས་རིང་ལ་ད་ཡག་པོ་ཡོད་རེད་བ། ཁ་ཅིག་ན་བསྡད་ས་མེད་ན་ད་ག་བ་བསྡད་དགོས་རེད་བ། ཡིན་ནའི་ག་ལ་བར་ད་ད་དེ་ན་སྤྱི་བཏང་གི་དེ་ལས་ངན་ཕལ་ཆེར་འདྲ་བོ་ད་སྤྱི་བཏང་གི་ངོ་ཤེས་ཡང་ཁ་ཤས་ཡོད་སྲིད་རེད། ཡོད་མ་སྲིད་རེད། ག་རེ་ཡིན་ནའི་འདུག་བ། 115་དེ་ཕོན་བཏང་ཡ་དེ་གལ་ཆེན་པོ་རེད། དཔེ་རེད་བསམ་གྱི་འདུག་ར། ངེད་ཀྱི་དོ། ཁ་ལ་115་ཁོང་ཚོ་གི་ཅིག་ཚོགས་པ་ཞིག་སྒྲིག་གི་རེད་བ། ཨ་ནི་སྔོན་མ་ང་ཚོ་གི་ཨེ་འདྲ་ཕྱིར་ད་ང་ཚོ་ད་པེ་རིས་སྔོན་མ་ཡིན་ན་པེ་རིས་ནང་ལོགས་ཕལ་ཆེར་པེ་ཤ་པེ་རིས་ནང་ལོགས་བཞུགས་ཡོད་རེད་བ། བྱས་ཙང་115་ཕོན་བཏང་། ཨ་ནི་115་ཁོང་ཚོ་གི་ཨ་ནི་ཚོགས་པ་ཅིག་སྒྲིག་ད་དཔེར་ན་ཆ་ན་115་ལབ་ན་ག་ལ་བར་ད་མིན་དང་པོ་ཁོ་རང་ག་ལ་བར་ད་འདི་ལ་ཡོད་རེད། ད་ཞོགས་ཀས་དགོང་དག་ཉལ་གཅིག་པུ་ཞིག་འདུག་བ། ཨ་ནི་ཞོགས་ཀས་འགྲོ་ཡ་ད་ཨེ་འདྲ་རོ་སྒྲིག་གི་རེད། ད་པར་མ་ནེན་སྒྲིག་གི་མ་རེད་བ། ཨ་ནི་རྗེས་ལ་ཕོན་བཏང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 ་། ཨ་ནི་རྗེས་ལ་སོ་སོ་བསྡད་ས་ད་ཟླ་བ་6་འགྲོ་ང་ཚོ་འགྲོ་ཟླ་བ་6་འགྲོ་དེ། ཨ་ནི་འདི་རྗེས་ལ་ཧོ་ཊེལ་འགྲོ་དེ། ཨ་ནི་པར་མ་ནེན་འགྲོ་ཅིག་ཡོད་ཡ། ད་པར་མ་ནེན་ལ་ཁ་ལ་ཨ་ནི་འདི་གི་ཡང་ཟླ་བ་6་འགྲོ་དེ། ཨ་ནི་འདི་རྗེས་ལ་སོ་སོ་གི་ཨེ་སི་སི་ཊེན་ཏག་ཏག་ར་ཨ་ནི་བྱས་འཇུ་བ་ད་འགྲོ་སྟངས་ཅིག་ཡོད་ར། ད་སྤྱི་བཏང་གི་འོ་འདི་རེད། ཨ་ནི་འོ་འདི་ཡག་པོ་མཐོང་གི་འདུག་ར་བ། སྤྱི་བཏང་གི་འདུག་བ། ད་ཁྱོད་ཚོ་ཁ་ལོ་ཕལ་ཆེར་ད་གྲུ་གཟིངས་ནང་བསྡད་ནས་ར་བ། ད་སོ་སོ་ཡག་པོ་ཡོད་རེད་བསམ་ན་སོ་སོ་འགྲིག་གོ་རོ། སོ་སོ་བསྡད་ནས་གི་རག་གི་རེད་བསམ་ན། ཨ་ནི་ཁ་ཤས་ཁ་ལ་བར་ད་བསྡད་ས་དེ་ཁ་ལ་བར་ད་ཧོ་སི་ཊེལ་འགྲོ་ར་ད་མེད་པ་བྱས་ན་དྲག་རོ་བ། ད་ཡག་པོ་རེད། ཡིན་ནའི་ཚོགས་པ་ན་རག་ན་དཔེ་ཡག་པོ་རོ། ད་མ་རག་པ་ན་ཡང་གྲུ་གཟིངས་ནང་བསྡད་ནས་མང་པོ་ཡིན་ནི་འདུག་བ། བྱས་ཙང་ཨ་ནི་ངེད་ཀྱི་ད་ད་ལྟ་དུས་ཚོད་ལ་བསམ་ཚུལ་བཏང་ན་རོ་བ། ད་ཁ་ཤས་ལ་ངེད་ཀྱི་ད་ང་ཚོ་ངོ་ཤེས་རོགས་པ་འདྲ་བོ་བྱེད། ཨ་ནི་བྱས་ཏིས་ཨའི་ཌི་ཡ་རག་གི་འདུག་བ། ཨ་ནི་བྱས་ཙང་། ང་ཚོ་བོད་པ་ཕལ་ཆེར་འདུག་ཨ། གྲུ་གཟིངས་ནང་བསྡད། ཨོ་ཀེ། གྲུ་གཟིངས་ནང་བསྡད་བྱས། ཨ་ནི་ཤིང་ནགས་ནང་བསྡད་འོང་། ཤིང་ནགས་ནང་བསྡད་བྱས། ཨ་ནི་བྱེད་དུས་ཙམ་པ་ལ་ཁོང་ཚོ་གི་115་དང་འདི་ག་རེ། མེན་འདི་ཨོ་ཕི་ལ་ཕོན་བཏང་ཡ་གལ་ཆེན་པོ་དཔེ་འདུག་རོ། སྔོན་མ་ཡིན་ན། ཀོ་རོ་ན་གི་སྔོན་ལ་ད་ཨོ་ཕི་ནང་ང་ཚོ་ཁ་ཐུག་འགྲོ་ཡ་ཡོད་རེད། སྤྱི་བཏང་གི་འདུག་བ་ཡ། ད་ག་རེ་པོ་རོབ་ལེམ་ཡིན་ན་རོ་བ། ད་ཁ་ཐུག་འགྲོ་ཡ་རེད། ད་དེང་སང་ཡིན་ན་ཕོན་བཏང་དགོས་འདུག་རོ། བྱས་ཙང་ཕོན་བཏང་དུས་ཙམ་པ་ལ། ཁང་པ་ག་ཅིག་ཕོན་བཏང་ཡ་འདི་ང་ཁང་པ་དགོས་ཡོད། ང་ཁང་པ་དགོས་ཡོད་ལབ་ཡ་འདི་དཔེ་གལ་ཆེན་པོ་རེད་ཤག་ལབ་ཡ་ཡིན་ཞུ་ཡ་ཡིན། ད་ཚང་མ་འདུག་ཨ། ཧ་མ་གོ་འདི་ཚོ་ལ་ད་དཔེ་ཧ་གོ་མཁན་འདི་ཚོ་ད་དཔེ་ཡག་པོ་རོ། ད་སོ་སོ་ལམ་ཁ་སྟོན་བྱེད་ཀྱི་ཡོད་རོ། ཧ་མ་གོ་འདི་ཚོ་ངས་འདི་འོ་འདི་ཞུ་ཡ་ཡིན། ག་ཅི་ལབ་ན། བོད་པ་ཕལ་ཆེར་ངའི་བསམ་ཚུལ་ལ་རོ། ཨ་ནི་ཁ་ལ་འོ་རེད། ད་ཤིང་ནགས་ནང་བསྡད། ཨ་ནི་ཕོན་མ་བཏང་ཨ་འདྲ་བྱེད་ཀྱི་འདུག་ཨ། འོ་དེ་ངེད་ཀྱི་བསམ་ཚུལ་ལ་ཨ་ནི་འདི་ཁ་ལ་འོ་རེད། ད་སེཕ་མཐོང་གི་མི་འདུག་རོ། ག་ལ་ཤིང་ནགས་དེ་གནས་སྐབས་རིང་ལ་བསྡད་འདི་ད་འགྲིག་གོ་རོ། ཁོ་ཚོ་གི་ཚོགས་པ་ཡི་ལེན་ན་ཡག་ཤོས་རེད། ད་ལེན་ན་ཡི་འགྲིག་གོ་རེད། ད་ཨེཊ་ལིསཊ་ད་སོ་སོ་ཨེ་སི་སི་ཊེན་ཡོད་རེད། ལྟ་མཁན་ཡོད་རེད། ཚང་མ་ཡོད་རོ། མ་ལེན་བ་རེད་ཤིང་ནགས་ནང་བསྡད་བསྡད་ཞུ་བ་ཡ། ཨ་ནི་ཡག་པོ་འདི་ཡག་པོ་མཐོང་མི་འདུག་རོ། ཤོག་གུ་མ་རག་སྔོན་ལ། ངེད་ཀྱི་བྱས་ན་རོ། ད་ང་རང་ད་ལྟ་ཉམས་མྱོང་ལྟ་ན་ངེད་ཀྱི་ཨའི་ཌི་ཡ་ལབ་ན་རོ། ཨོ་ཕི་ལབ་ཡ་དེ་ཕོན་མང་པོ་བཏང་དགོས་འདུག་ད་ང་ནང་མེད། ད་མི་ནད་པ་དེ་ཚོ་སི་པེ་ཤལ་གྱི་འདུག་ད་ངས་སི་པེ་ཤ་ལི་མི་ནད་པ་དེ་ཚོ་ལབ་ཀྱི་ཡོད། ཨ་ནི་ཁང་པ་དགོས་ཡོད་མཁན་དེ་ཚོ་ལབ་ཀྱི་ཡོད་རོ། ཨོ་ཕི་ལ་རོ། ད་ནད་པ་ཡིན་ན་ཨ་འདི་ཁོང་ཚོ་ཀེར་ཡག་བྱེད་ཀྱི་རོ། ད་དེ་ལུང་པ་དེ་ལ། བྱས་ཙང་ནད་པ་ཡིན་ན་ར་སོ་སོ་ཤོག་གུ་ཚང་མ། འདི་ནད་པ་སྨན་ཁང་ཉར་རྒྱུ་ཡིན་ན་རེད། ན་ཚ་ག་རེ་ཡིན་ན་སོ་སོ་ཡི་འདུག་ཨ་ཡ། ཨ་ནི་ཨོ་ཕི་ལ་ཞུས། ང་ནད་པ་ཡིན་ཟེར་ནས་ན། ན་ཚ་ང་འདི་ཁྲག་ཤེད་ན་གི་ཡོད། ད་ག་རེ་ན་གི་ཡོད་ན་སོ་སོ་འདུག་ཨ་ཡ། ང་ན་གི་ཡོད་ལབ་ཡ་འཇོག་ཡ། ཨ་ནི་སྐུ་མཁྱེན་ང་བསྡད་ས་མེད། ཨ་ནི་ཨེ་འདི་ཞུ་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ར། ཨ་ནི་བོད་པ་ཕལ་ཆེར། ཨ་ནི་འདི་བྱེད་ཀྱི་འདུག་ཨ། ག་རེ་ཤིང་ནགས་བསྡད། ཨ་ནི་ཨོ་ཕི་དུ་ཕོན་མ་བཏང་། 115་ཕོན་མ་བཏང་། ཨ་ནི་ཚོགས་པ་ཡི་ལེན་གི་རེད་ལབ་ནས་ཨ་ནི་སྒུག་བསྡད་ཀྱི་འདུག་ར། ཨ་ནི་སོ་སོ་སྒུག་བསྡད་ཐུབ་ན་ཡག་ཤོས་རེད་བ། དཀའ་ངལ་མེད་ཅིག་ཡོད་ཡ། ག་རེ་ནས་དཀའ་ངལ་མེད་ན་ཡག་ཤོས་རེད། ཨ་ནི་སོ་སོ་བསྡད་མཁན་གྲུ་མཁན་ཚོ་བསྡད་ཀྱི་ར། ད་ཨེ་འདྲ་འགྲོ། ད་ང་རང་གི་སེམས་ཚོར་ཞུ་གི་ཡོད། ཨ་ནི་ཁོང་ཚོས་ཚང་མ་ཨ་ནི་ཁ་ལས་ད་སོ་སོ་ཡག་ག་ཆེད་དུ་གཞན་པ་ལ་ཡག་ག་ཆེད་དུ་ངས་ཨའི་ཌི་ཡ་ཞུ་ཡས་ཡོད། ཨ་ནི་ཨོ་ཕི་དང་115་དེ་ཕོན་བཏང་ཡ་དཔེ་གལ་ཆེན་པོ་རེད། འདུག་ཨ་ནི་ཁོང་ཚོ་གི་ས་ཆ་སྤྲད་ཀྱི་རེད་བ། ཨ་ནི་དཀའ་ངལ་མེད། དཀའ་ངལ་ཡོད་མ་རེད། ཨ་ནི་དེ་རྗེས་ལ་སོ་སོ་བསྡད་ས་རག་ཨ་ནི་དེ་རྗེས་ག་ལེ་ག་ལེ་ག་ལེ་ཨ་ནི་ཁང་པ་མགྱོགས་པོ་རག་གི་ར། པར་མ་ནེན་ཅིག་འདུག་ཨ་ནི་ཁོང་ཚོ་ཨེ་སི་སི་ཊེན་ཡོད་རེད། ཨ་ནི་ཤིང་ནགས་ནང་ཉར་དགོས་མི་འདུག་ག་ལ་བོད་པ་ཕལ་ཆེར་ཕོན་བཏང་གི་ཡོད་ས་མ་རེད། ཁ་ཅིག་ན་ད་ངའི་ཚོགས་པ་ཐེངས་མ་ཚོགས་པ་ཅིག་བསྒྲུབས་ཡོད་རེད་བ། ཕལ་ཆེར་འདི་རེད་ཤག་ ག་རེ་ལུང་པ་གཞན་པ་ནས་སླེབས་རྒྱུ་ཁ་རྐྱང་རེད་ད། འདུག་ཨ། ད་ངས་ལུང་པ་གཞན་པ་འདི་མ་ལབ་ར། ཡིན་ནའི་ཅིག་ལུང་པ་འདྲ་མི་འདྲ་འདུག་ཨ། ལུང་པ་རིགས་འདྲ་མི་འདྲ་ཡོད་ར། ཚང་མ་རེད་ཤག་བོད་པ་ཅིག་མཐོང་ཡ་མི་འདུག་འོ་འདི་ནང་ལ། ཨ་ནི་འོ་དེ་ཞུ་ཡ་ཡིན། ད་སུ་ཁྱོད་ཚོ་ལ་ཕན་ཐོགས་ཡ་ཆེད་དུ་ངས་དེ་ཨིན་ཕོར་མེ་ཤན་སྤྲད་ཡིན་ར། ཨ་ནི་སོ་སོ་འགའ་ཤས་ཀྱིས་ཕན་ཐོགས་རེད་སེམས་ན་ཨ་ནི་ཨོ་ཕི་ཕོན་བཏང་ར། ཨ་ནི་115་ཕོན་བཏང་། ཨ་ནི་མེན་དེ་ཨོ་ཕི་འདི། ད་ཕོན་བཏང་ན་ཡག་པོ་འདུག་བསམ་གྱི་འདུག་ག་ཅི་ན་ཁོང་ཚོ་ཡི་ཚོགས་པ་མགྱོགས་པོ་བཏང་གི་འདུག་115་ན་ཏིས་ཏིས་འགོར་སྲིད་རེད། ཡིན་ནའི་ཏིས་ཉིན་མོ་ཧབ་ཏ་གཅིག་ཧབ་ཏ་གཉིས་ཨེ་འདྲ་འདྲ་མི་འདྲ་འགོར་གི་རེད། ཨོ་ཕི་འདི་རོ་ཨ་ནི་ཨི་མར་ཇེན་སི་ལ་ཁོང་ཚོ་གི་ཕ་ཏ་ཕ་བྱེད་ཀྱི་འདུག་འོ་འདི་ངས་ཞུ་ཡ་ཡིན། ཨ་ནི་འདི་གཅིག་འདི་ཞུ་ཡ་ཡིན། དྲན་པ་བརྗེད་ཤག་ལ་རོ། ཤོག་གུ་མ་རག་སྔོན་ལ་ད་ཡིན་པར་ད་ཁོང་ཚོ་གིས་ང་ཚོ་གི་ཁ་ལོ་རྒྱ་གཞུང་གིས་ད་ཤོག་གུ་ཡོད་མ་རེད། མི་དཀའ་ངལ་འཕྲད་ཡོད་རེད་ལབ་ནས་རོ། ཨ་ནི་རོགས་པ་བྱེད་རེ་ཌི་རེད། ཤོག་གུ་རག་ཚར་ན་རོ་སྤྱིར་བཏང་གི་རོགས་པ་བྱེད་དཀའ་ལས་ཁག་པོ་འདུག་བ། ཡིན་ནའི་སི་ཊིལ་སོ་སོ་ཨོ་ཕི་ལ་ཞུ་ཡས་དེ་གལ་ཆེན་པོ་འདུག་བསམ་གི་འདུག་ར། ཨོ་ཕི་དེ་ཁ་ལོ་ར་ཁོང་ཚོ་གི་ཁང་པ་ཡི་རོགས་རམ་བྱེད་ཀྱི་འདུག་བ། ཤོག་གུ་ག་ཅེ་ད་ཚང་མ་ད་བྱེད་ར་བ། ཁང་པ་ཡིན་ན་གི་ད་ཁོང་ཚོ་གི་ཨིམ་པོར་ཊེན་ཊི་རོལ་དེ་ཆགས་ཀྱི་འདུག་ད་ཨོ་ཕི་དེ་ར་བ། བྱས་ཙང་ཨ་ནི་ཁ་ཤས་ཀྱིས་ར་ད་སོ་སོ་ཨའི་ཌི་ཡ་ལབ་ཀྱི་ཡོད་ད་ར་བ། ཕལ་ཆེར་ད་ཧ་གོ་གི་ཡོད་སྲིད་ཀྱི་རེད། ཡིན་ནའི་གི་ད་ང་རང་སོ་སོ་སེམས་པ་ལ་ངས་འཁྲུག་གི་འདུག་བ། ག་ལ་ན་མི་ལ་ཕན་ཐོགས་ན་འགྲིག་གི་རེད་བསམ་སོ་སོ་ཅིག་ཡོད་ར་ད། ང་སྤྱིར་བཏང་གི་ནམ་རྒྱུན་ཡིན་ན་ར་མི་ཚང་མ་ཨེ་འདྲ་ལ་དེ་དགའ་བོ་མེད་ར་བ། སྤྱིར་བཏང་གི་འདུག་ཡ། ཨ་ནི་ཁ་ལ་བར་ད་སོ་སོ་ངོ་ཤེས་ན་ད་ལ་ཡ་ཡིན་པ་ར་བ། ག་རེ་ཡིན་ན་རྩ་བ་ལེན་ན་ཨོ་ཁེ་ཨེ་འདྲ་རེད་འདུག་ལབ་ཅིག་ཡོད་ཡ། ད་ནི་ངོ་མ་ཤེས་མཁན་ལ་ནི་ག་བ་ལ་འགྲོ་ལབ་ཡ་མི་འདུག་ད་ཡུ་ཊུབ་གི་འདི་ཆེད་ནི་ཨ་ནི་ཨིན་ཕོར་མེ་ཤན་སྤྲད་འདུག་གཅིག་གཅིག་འོ་འདི་དཔེ་ཡག་པོ་འདུག་ར་བ། ངས་སོ་སོ་ང་ཤེས་རྒྱུ་ད་མི་ལ་ཕན་ཐོགས་ཡ་འདི་ངས་ཡིན་པ་ར་བ། ད་ངས་ལབ་ཡི་ར་བ། འདི་ད་འདི་ནོར་མལ་རེད། ཨ་ནི་འོ་འདི་ལབ་ཡིན། ཨ་ནི་ཁ་ཤས་ཀྱིས་ར་བ་ད་ཕྲུ་གུ་དང་ཁྱོ་ག་དང་སྐྱེ་དམན་དང་སུ་ཡོང་གི་ཡོད་ན་ད་ཡོང་གི་ར། ད་དེ་པས་ད་ཧྥ་རན་སི་ལ། ཨ་ནི་འགའ་ཤས་སྙིང་རྗེ་ཁང་པ་ཆེན་པོ་ཡོད་རེད། ད་ཨོ་ཁེ་འགྲིག་གོ། ཁ་ཤས་ཡང་ཁང་པ་ཡང་ཕོ་ཡེ་ཆུང་ཆུང་ཞིག་ན་བསྡད་བསྡད་ར། ཨ་ནི་དཔེར་ན་ཆ་བཞག་ན་ཁྱོ་ག་ཡིན་ན་ལས་ཀ་བྱེད་ཀྱི་མེད། ཨ་ནི་ན་སྐྱེ་དམན་ལས་ཀ་བྱེད་ཀྱི་མེད། ད་ཕྲུ་གུ་དང་ཁྱོ་ག་སླེབས་པ་ཆ་ཨེག་ཛམ་པལ་ད་ཨེག་ཛམ་པལ་ཞིག་ར། ཕྲུ་གུ་དང་ཁྱོ་ག་གཉིས་སླེབས་པ་ཆ་བཞག་ར། སྐྱེ་དམན་ལས་ཀ་བྱེད་ཀྱི་མེད་པ་རེད་བྱས་ན། ཨ་ནི་ཡང་ཁང་པ་ར་དིས་དཀའ་ལས་ཁང་པ་ར་དཔེ་དཀའ་ལས་ཡོད་པར། ད་ལས་ཀ་བྱེད་ཀྱི་ཡོད་ན་གི་ར་བ། དེང་སང་ལ་ར་སྤྱིར་བཏང་གི་འདུག་ཁང་པ་ལམ་སང་ར་དཔེ་དཀའ་ལས་ཡོད། བྱས་ཙང་ར་བ་ངེད་ཀྱིས་ག་རེ་ཞུ་ཡས་ཡིན་ལབ་ན་ར་བ། དང་པོ་ཕྲུ་གུ་ད་སླེབས་ར། ད་ཕྲུ་གུ་ད་སྐྱེ་དམན་ཡིན་ན་རེད། ཁྱོ་ག་ཡིན་ན་སླེབས་པ་ཆ་ཤི། ད་ཕྲུ་གུ་ད་ཨོ་ཁེ་ཁྱོ་ག་སླེབས་པ་ཆ་ཤི། ད་བསྡད་ས་ཅིག་ཡོད་མ་རེད། བསྡད་ས་ད་ཡོད་ར། ད་ཕོ་ཡེ་ཡིན་པ་ཆ་ཆུང་ཆུང་ཅིག་ཡིན་པ་ཆ་ཤི། ཡིན་ནའི་གི་སི་ཊིལ་ད་ཕྲུ་གུ་དང་ཁྱོ་ག་གཉིས་ར་སྐྱབས་བཅོལ་ཞུ་ར། ད་ཁོ་ཚོ་ད་སྐྱབས་བཅོལ་ཞུ་བ་འགྲོ་གི་ར། ད་ཚོགས་པ་ན་སྐྱབས་བཅོལ་ཞུ་ཚང་མ་བྱེད་ར། ཁོ་རང་ཚོ་ག་ལ་བར་ད་བསྡད་ས་མེད། ཨ་ནི་སྐུ་མཁྱེན་ང་རོགས་རམ་བྱེད་ད་ཁང་པ་དགོས་ཡོད་ལབ་ན། ཨེ་འདྲ་བྱེད་ན་ངེད་ཀྱིས་ང་རང་བསམ་ཚུལ་ལ་ཨ་ནི་ག་ལ་བར་བསམ་ཚུལ་ད་ཨ་ནི་ཉམས་མྱོང་གི་ཁྱེར་ནས་ཨ་ངས་ཁྱོད་ཚོ་ལ་ཞུ་གི་ཡོད། ཨེ་འདྲ་བྱེད་ན་ར་བ་ཨ་ནི་ཁྱོ་ག་དང་ཕྲུ་གུ་གཉིས་ལ་ར་ཕོ་ཡེ་ལ་ད་བེད་ཆེ་ཁང་པ་རག་གི་རེད་ད། འདུག་ཨ་ནི་མགྱོགས་ག་རག་གི་རེད། ཨེཊ་ལིསཊ་ག་ཅི་ལབ་ན་ཁོ་ཚོ་སྐྱབས་བཅོལ་ཡོད་རེད། ཨ་ནི་ཕྲུ་གུ་ལ་ཁོ་ཚོ་ཀེར་གཞུང་གི་ཀེར་ཡག་པོ་བྱེད་ཀྱི་ར་ཡིན་པ་ར། ཕྲུ་གུ་ར་བ་བྱས་ལ་བསྡད་ས་དགོས་རེད། སློབ་གྲྭ་བཏང་དགོས་རེད། ཚང་མ་འཐུས་ཤོར་འགྲོ་གི་ར་བ། བྱས་ཙང་འོ་དེ་ཀེར་ཡག་པོ་བྱེད་ཀྱི་རེད། ཨ་ནི་འོ་ཕྱིན་ནས་ར་བ་ཨ་ནི་ག་ལ་འོ་རེད། ཕོ་ཡེ་ནང་ལ་ལམ་སང་ཁི་ཕོ་ཡེ་ནང་ལ་ད་སྐྱེ་དམན་བསྡད་ས་མེད་བྱས་ན་ར་ཨ་ནི་དཀའ་ངལ་འཕྲད་ཀྱི་ར་བ། དང་པོ་སྐྱབས་བཅོལ་ཞུ་བཅུག་གོ་དོ། སྐྱབས་བཅོལ་ཞུ་རོགས་ད་ཞུ་བཅུག་ལ་དེ་ཤི། ཨོ་ཁེ། ཨ་ནི་རྗེས་ལ་ནི་ཁོ་ཚོ་ཁང་པ་དེ་ཕྲུ་གུ་དང་སྐྱེ་དམན་ཡིན་ན་རེད། ཁྱོ་ག་ཡིན་ན་ནི་ཁང་པ་གཞུང་གི་ད་སྐྱབས་བཅོལ་འགྲོ་བྱེད་དུས་ཙམ་པ་ལ་ཨ་ནི་ཁོ་ཚོ་ཡི་རོགས་པ་ཡག་པོ་བྱེད་ཀྱི་རེད། ད་བསྡད་ས་ད་ཚང་མ་འདུག་ཨ་ཡ། ད་འགའ་ཤས་ཡང་དེ་ཕོ་ཡེ་ན་དེ་བསྡད་ག་བྱེད་ན་ར་ཨ་ནི་ཁོ་ཚོའི་ཁང་པ་ཡོད་བསྡད་ས་ཡོད་ལབ་ག་བྱེད་ན་ར་ཨ་ནི་ཁོ་ཚོ་ཡ་བྱེད་ཀྱི་མ་ར། ཁོ་ཚོ་ས་འོ་དེ་ཞུ་ཡ་ཡིན་ཚང་མ་ལ། ཨ་ནི་ཁྱོད་རང་ཚོ་ཨེ་འདྲ་བྱེད་ན་ཡག་པོ་ཡོད་རེད། ཨ་ནི་སོ་སོ་གི་ཨ་ནི་རྗེས་ལ་ཁང་པ་མགྱོགས་པོ་རག་ཡ་ད་ཨ་ནི་ཕྲུ་གུ་ད་ཚང་མ་དཀའ་ངལ་མེད་པ་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་རང་སེམས་པ་ལ། ཨ་ནི་འོ་དེ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཕན་ཐོགས་ཡ་རེ་བ་ཡོད། ངེད་ཀྱི་ཨིན་ཕོར་མེ་ཤན་འདི་ར་ཚང་མ་ལ་ངེད་ཀྱི་ཕན་ཐོགས་ཡ་རེ་བ་ཡོད་བསམ་གྱི་འདུག་ར། ཨ་ནི་ཐུགས་རྗེ་གནང་། ཚང་མ་ལ་ཚེ་རིང་།